Tashi, Tashi Delek. ཕྱི་ལོ་2024ཕྱི་ཟླ་6པའི་ཚེས་18ཉིན་ཨ་ནི་བཞུགས་སྒར་རྡ་རམ་ས་ལ་ལ་ཨ་རིའི་གྲོས་ཚོགས་ཀྱི་ཆབ་སྲིད་ཚོགས་པ་གཉིས་ལས་གྲུབ་པའི་ཆེས་མཐོའི་སྐུ་ཚབ་ཞིག་ཨ་རིའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་མའི་ཁལ་མེག་ཀོལ་མཆོག་དང་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་སྐུ་ནེན་སི་ཕེ་ལོ་སི་གཉིས་ཀྱིས་སྣེ་ཁྲིད་པའི་ཨ་ནི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལ་ལ་འབྱོར་གྱི་ཡོད་ཅིང་། ཨ་ནི་དེ་ནི་ཕྱི་ལོ་2017རྗེས་ཨ་རི་གཞུང་གི་ངོས་ནས་ཆེས་མཐོའི་སྐུ་ཚབ་བཞུགས་སྒར་ལ་བཏང་པ་ཐེངས་དང་པོ་དེ་ཆགས་ཀྱི་འདུག་ད་རེས་ཀྱི་ཨ་ནི་བཞུགས་སྒར་རྡ་རམ་ས་ལ་ལ་ཕེབས་དགོས་ཡ་གི་གནད་འགག་འདི་གཙོ་བོ་ཉེ་ཆར་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་ནང་ལོགས་ལ་བོད་རྒྱ་དཀའ་རྙོག་སེལ་བའི་ཁྲིམས་འཆར་དེ་གཏན་འབེབས་བྱུང་བ་བཞིན། རིང་མིན་སྲིད་འཛིན་བྷའི་ཌེན་གྱིས་མཚན་རྟགས་བསྐྱོན་པ་ཡིན་ན། དེ་ཨ་ནི་ཁྲིམས་ཀྱི་རང་བཞིན་སུ་འགྱུར་གྱི་ཡོད་དུས། ད་རིང་དེ་བཞུགས་སྒར་དུ་ཨ་ནི་ཆེས་མཐོའི་སྐུ་ཚབ་དེ་ཕེབས་ཡ་དེ་གནད་འགག་ཆེན་པོ་ཞིག་ལ་ངོས་འཛིན་གནང་གི་འདུག། On behalf of the delegation, I want to say, བཞུགས་སྒར་དུ་འབྱོར་བ་དང་མཉམ་སང་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་རྒྱུ་ཡིན་པ་དགའ་ཚོར་ཆེན་པོ་ཡོད་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་དོན་དཀའ་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་དང་འབྲེལ། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ཁྲིམས་འཆར་དེའི་རིང་མིན་མཚན་རྟགས་བསྐྱོན་རྒྱུ་རེད་ཅེས་འགྲེལ་བརྗོད་གནང་བྱུང་། མ་ཟད་ཁོང་གིས་ཨ་རིའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་དང་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་བཞུགས་སྒར་རྡ་རམ་ས་ལ་ཕེབས་པ་ནི། ཨ་རིའི་སྲིད་དོན་ཚོགས་པ་གཉིས་ཀས་བོད་མིའི་མ་འོངས་མདུན་ལམ་ཐག་གཅོད་བྱ་རྒྱུའི་ཐོབ་ཐང་ལ་རྒྱབ་སྐྱོར་ཡོད་པ་ཤིན་ཏུ་མངོན་པར་གསལ་བ་ཡིན་ཞེས་གསར་འགོད་པ་རྣམས་ལ་གསུངས་བྱུང་། དེ་རིང་བཞུགས་སྒར་ཉེ་འཁྲིས་སུ་ཆགས་པའི་ག་གལ་གནམ་ཐང་ལ་ཨ་རིའི་ཆེས་མཐོའི་སྐུ་ཚབ་ཨ་ནི་འབྱོར་བའི་སྐབས། ཨ་ནི་བཞུགས་སྒར་སུ་གནས་སྡོད་ཨ་ནི་སེར་སྐྱ་ཕོ་མོ་མང་དག་ཅིག་གི་ངོས་ནས་ཨ་ནི་ཁོང་རྣམ་པ་ལ་ཕེབས་བསུའི་ཆེད་ལག་ཏུ་བོད་ཀྱི་རྒྱལ་དར་དང་། དེ་ནང་བཞིན་གྱི་ཨ་རིའི་རྒྱལ་དར། དེ་བཞིན་རྒྱ་གར་གྱི་རྒྱལ་དར་བཅས་བཟུང་བའི་ཐོག་ནས་ཁོང་རྣམ་པ་ལ་དགའ་བསུ་ཨ་ནི་ཚད་མཐོ་བོ་ཅིག་གནང་སོང་། འདི་ག་གསར་འགོད་པའི་ངོས་ནས་ཨ་ནི་དེ་རིང་འདིར་ཕེབས་པའི་སེར་སྐྱ་ཕོ་མོ་ཁ་ཤས་ཤིག་ལ་ཨ་ནི་ཨ་རིའི་ཆེས་མཐོའི་སྐུ་ཚབ་དེ་བཞུགས་སྒར་རྡ་རམ་ས་ལ་ཕེབས་པ་དེ་ལ་ཨ་ནི་ཡང་ཅིག་སོ་སོ་སྒེར་གྱི་ཚོར་བ་རེད། ད་ག་ནང་བཞིན་གྱི་བོད་པ་ཞིག་ཡིན་པའི་ཆ་ནས་དེ་ཨ་ནི་གལ་ཆེན་པོ་ག་ཚད་ཅིག་ལ་ངོས་འཛིན་གནང་གི་ཡོད་མེད་ཐད་བཀའ་འདྲི་ཞུ་གི་ཡོད། དེ་རིང་ང་ཚོ་འདི་ལ་ཡ་བཅར་དགོས་ཡ་དེ་གཙོ་བོ་དེ་ང་རང་ཚོ་བོད་དོན་ལ་ཡ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་རྒྱབ་སྐྱོར་མཐའ་གཅིག་ཏུ་གནང་བསྡད་མཁན་གྱི་ཨ་ནི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནེན་སི་པེ་ལོ་སི་མཆོག་གིས་གཙོས་པའི་ཁོ་རང་ཚོ་མི་གྲོས་ཚོགས་ཀྱི་ད་འཐུས་མི་ཚོགས་པ་ཞིག་དེ་ལ་ཡང་ང་རང་ཚོ་བོད་དོན་ལ་རྒྱབ་སྐྱོར་གྱི་ཆེད་འདུག་ཟེར་ནས་ཆིབས་བསྒྱུར་གནང་གི་ཡོད་དུས་ཙམ་པ། ང་རང་ཚོའི་ངོས་ནས་ཁོང་རྣམ་པ་ཚོ་ལ་ཕེབས་བསུ་ཞུ་དགོས་དེ་དངོས་གནས་མ་སྐུལ་དང་བླངས་ཐོག་ནས་ཐུགས་ཆེན་བཅར་རྒྱུ་ཞིག་ཡིན། ང་ཚོའི་བོད་ཀྱི་བདེན་མཐའ་གསལ་ཡས་དེ་ཨ་ནི་འཛམ་གླིང་ཁྱོན་ཡོངས་ཀྱི་ཨ་ནི་རྒྱབ་སྐྱོར་གནང་ཡས་དེ་དཔེ་མ་སྲིད་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཡང་སྒོས་སུ་དེ་རིང་འདི་གའི་ཨ་ནི་ཨ་རིའི་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་རྣམ་པ་ཚོ་དེ་ཕེབས་ཀྱི་ཡོད་དུས་ཙམ་པ་ལ་ང་ཚོའི་ཨ་ནི་བོད་ཀྱི་བདེན་མཐའ་གསལ་ཡས་དང་དེ་ཚོའི་ཐོག་ལ་ཨ་ནི་ཐུགས་ཕན་དཔེ་མ་སྲིད་པའི་རྒྱ་ཆེན་པོ་ཞིག་གསོས་ཡོད་རེད་ལ། ཁྱེད་ཚོ་དཔེ་ཡག་པོ་ཕེབས་ཀྱི་རེད་ལ། ཁ་སང་རྒྱབ་སྐྱོར་ཡག་པོ་གནང་སོང་། འོ་དེ་དགའ་པོ་བྱུང་། དེ་ཡང་ཨ་རིའི་ཆེས་མཐོའི་སྐུ་ཚབ་བཞུགས་སྒར་རྡ་རམ་ས་ལར་འབྱོར་རྗེས། དེ་རིང་ཉིན་རྒྱབ་ཕྱག་ཚོད་3དང་ཕྱེད་ཀའི་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་གཟིགས་སྐོར་དང་། དེ་བཞིན་ཕྱག་ཚོད་4པའི་སྟེང་བོད་ཀྱི་འགྲེམས་སྟོན་ཁང་ལ་གཟིགས་སྐོར་ཕེབས་རྒྱུ་ཡིན་པ་རེད། སང་ཉིན་ཕྱི་ཚེས་19ཉིན་གྱི་སྔ་དྲོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུ་རྒྱུ་དང་། དེ་བཞིན་ཨ་ནི་སང་ཉིན་ཕྱག་ཚོད་9པའི་སྟེང་བོད་མིའི་སྒྲིག་འཛུགས་ཀྱིས་ཁོང་རྣམ་པ་ལ་ཐུགས་རྗེ་ལེགས་འབུལ་གྱི་གཞུང་འབྲེལ་གྱི་མཛད་སྒོ་ཞིག་གོ་སྒྲིག་གནང་གི་ཡོད་པ་རེད། ཨ་ནི་གོང་ཞུས་ཀྱི་གནས་ཚུལ་དེ་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་ག་གལ་གནམ་ཐང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད།